ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ནི་ལོ་ཚད་འདི་ལབ་ཐུབ་མ་སོང་། གང་ཡིན་ཟེར་ན་སོ་སོ་ལས་ཀ་བྱས་ཕྱིན་ནས་ཡུན་རིང་པོ་ཞིག་ལབ་ཐུབ་མ་སོང་། ད་དེ་རིང་ནས་འགོ་བཙུགས་ནས་ཡང་ང་ལོ་ཚད་ཉུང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 ་ཞིག་འགྲོ་གི་ཡིན། ད་ཁ་སང་སྔོན་མ་ནས་ང་ཚོ་སློབ་དེབ་དྲུག་ཡོད་ར། དྲུག་ནང་ནས་ལ་ད་ལྟ་སློབ་དེབ་དང་པོ་དེ་འགྲོ་བསྡད་ཡོད་རེད། དང་པོ་ནང་གི་ང་ཚོ་སློབ་ཚན་བརྒྱད་པ་སླེབས་བསྡད་ཡོད་རེད་བ། 谈论事物། 谈论 ལབ་ཟེར་ན་ང་ཚོ་གྲོས་བསྡུར་དང་བཤད་པ་ལ་གོ་གི་རེད་བ། 事物 ལབ་ཟེར་ན་ད་ང་ཚོ་ཅ་ལག་དང་དངོས་པོ་གི་རིགས་ཅིག་ཡོད་ར། དེ་ཚོ་ལ་གོ་གི་རེད། ད་ཨོབ་ཇེཀ་ལ་ད་འོ་དེ་ཚོ་ལ་གོ་གི་རེད། དང་པོ་དེ། 你有计算机吗？你有计算机吗？你有 ལབ་ཟེར་ན་ཁྱེད་རང་ལ་ཡོད་པ་རེད་བ། 计算机 ལབ་ཟེར་ན་ང་ཚོ་གི་རྩིས་རྒྱག་ཡ་གི་འཕྲུལ་ཆས་ཅིག་ཡོད་རེད་བ། ང་ཚོ་གི་མཚམས་མཚམས་ཚོང་ཁང་འགྲོ་དུས་སྐབས་སུ་ཁོ་ཚོ་རྩིས་མང་པོ་ཡོད་དུས་སྐབས་སུ་འཕྲུལ་ཆས་དེ་ལེན་ནས་ལ་འདི་རྩིས་རྒྱག་གི་འདུག་བ། དེ་ལ 计算机 ལབ། 吗 ལབ་ཟེར་ན་དྲི་བ་རེད། ཁྱེད་རང་ལ་计算机 ཡོད་པས་ལབ། 是的，我有 ལབ་ཟེར་ན་རེད་ལབ། ང་ལ་ཡོད་ལབ། 是的，我有 ལབ་ཟེར་ན་རེད། ང་ལ་ཡོད་རེད་བ། 他有那本书是吗？他有那本书是吗？他有 ལབ་ཟེར་ན་ཁོ་ལ་ཡོད་པ་རེད་བ། 那本书 ལབ། 那 ལབ་ཟེར་ན་ཕ་གི་དེ་ལ་that ལབ་ཅིག་བེད་སྤྱོད་གཏོང་གི་རེད་བ། 本 ལབ་ཟེར་ན་ང་ཚོ་དེབ་ཀྱི་ཕྲད་རེད་བ། 书 ལབ་ཟེར་ན་དེབ་རེད། Book ཡ། 他有那本书吗 ལབ་ཟེར་ན། 他有那本书 ལབ་ཟེར་ན་ཁོ་ལ་དེབ་དེ་ཡོད་རེད་པས། རེད་པས་ལབ་ཀྱི་ར། 是吗 རེད་པས། ཁོ་ལ་དེབ་དེ་ཡོད་རེད་པས་འགྲོ་ཡ། ནི་ག་ལབ་སོང་། 不，他没有。不，他没有。不 ལབ་ཟེར་ན no ལབ་ར། 他没有 ལབ་ཟེར་ན་ཁོ་ཡོད་མ་རེད་ལབ། ཁོ་དེབ་དེ་ཡོད་རེད་པས་ལབ་ཟེར་ན་ཡོད་མ་རེད་ལབ། 他没有。ད་དེ་རྗེས་ལ། 你有兄弟或姐妹吗？你有兄弟或姐妹吗？你有 ལབ་ཟེར་ན་ཁྱེད་རང་ཡོད་པ་རེད་བ། 兄弟 ལབ་ཟེར་ན་ང་ཚོ་བུ་སྤུན་ཀྱག་ལ་གོ་གི་རེད། Brother ལབ་ཡ། 或 ལབ་ཟེར་ན་ཡང་ན་ལབ་གོ་རེད། 姐妹 ལབ་ཟེར་ན་sister རེད་བ། ད་བུ་མོ་སྤུན་ཀྱག་ལ་གོ་གི་རེད། 吗 ལབ་ཟེར་ན་དྲི་བ་རེད། ཁྱེད་རང་ལ་བུ་སྤུན་ཀྱག་དང་བུ་མོ་སྤུན་ཀྱག་ཡོད་པས་ལབ། ད་Do you have brother or sister ལབ་ཀྱི་ར། དེ་ལ་བེད་སྤྱོད་བཏང་ན་འགྲིག་གི་རེད། ཨོ་ཁེ། ད་ཁོ་གིས་ག་ལབ་སོང་། 没有，我是独生子。没有，我是独生子。没有 ལབ་ཟེར་ན་མེད་ལབ་རེད་བ། 我是 ལབ་ཟེར་ན་ང་རེད་ལབ་རེད། 独生子 ལབ་ཚིག་གསུམ་ཡོད་རེད། 独生子། ད་ཕ་མ་གཉིས་ལ་བུ་གཅིག་རང་གཅིག་ཞིག་མེད་རྒྱུ་དེ་ལ 独生子 ལབ་རེད། 独生子། ཨོ་ཁེ། དེ་རིང་གི་ང་ཚོ་11་པ་ཞིག་འགྲོ་ཡ་མེད། ད་111། སང་ཉིན་112་ནས་མར་འགྲོ་གི་ཡིན། ལགས་སོ།